པོ་ཆེ་ཟེར་ནས་ཁས་ལེན་གྱི་ཡོད་ན། རྒྱལ་བ་རིན་པོ་ཆེ་བཀའ་དྲིན་ཆེན་པོ་ཞིག་མ་རེད། དྲང་པོ་བཤད་དགོས་ད་ངས། ད་འདིར་གི་འོ་དེ་ཚོ་འཁྱོག་བཤད་ལོག་བཤད་དེ་རྒྱུ་མ་རེད། མི་ཤི་དགོས་རེད། ལས་རྒྱུ་འབྲས་ཟེར་ནས་ཚེ་སྔ་ཕྱི་ཟེར་ནས་ཁས་ལེན་གྱི་ཡོད་ན། ཨ་ནི་གཏམ་ངོ་ཚ་ཟེར་ནས་དེ་འདྲས་ཁས་ལེན་གྱི་ཡོད་ན་བཀའ་དྲིན་ཆེན་པོ་ཞིག་མ་རེད། དྲང་པོ་བཤད་དགོས་ད་ངས། རྒྱལ་བ་རིན་པོ་ཆེ་བཀའ་དྲིན་ཆེན་པོ་ཞིག་མ་རེད། དྲང་པོ་བཤད་དགོས་ད་ངས། དེ་ག་རང་རེད་ད། མགོ་ལོག་པད་མ་བཟང་པོ། ང་ལ་མ་ངན་ཁ་ཡོད་ལ་རེད། གངས་ལྗོངས་བུ་མོ་དོན་གྲུབ་ཚོ་ཁྱོད་དྲན་པ་ཚུགས་འདུག་པས། དོན་གྲུབ་ཚོ་ག་ཡོད། དོན་གྲུབ་ཚོ་དང་དོན་གྲུབ་ཚོ་དང་སྤུ་གུ་གཉིས་ག་ཡོད། གངས་ལྗོངས་བུ་མོ་དོན་གྲུབ་ཚོ་ག་ཡོད། ངས་མ་ངན་ཁ་ཡོད་མེད་ད། ངས་ཚེ་གཅིག་ལ་མི་སུ་གང་ལ་མ་ངན་ཁ་ཡོད་བྱེད་མྱོང་མེད། མགོ་ལོག་པད་མ་བཟང་པོ། ད་ཉི་མ་མང་པོ་ཅིག་ཁྱོད་ལ་ལ་ལ་བྱས་ཡིན། ཨ་ནི་མི་འདྲ་ཅིག་ཏི་ཏི་ཡར་རྒྱས་འདྲ་བྱས། སྐྱོན་ཁས་ལེན་འདྲ་བྱས་ཨོ་ཡོང་ས་ནས་ཨ་ནི། སྐྱེས་བྱས་མི་འདུག་ད། དོན་གྲུབ་ཚོ་མ་བ་གཉིས་འདུག་ཤ་ཚ་ཁག་མེད། ད་རང་ཁྱོད་དོན་གྲུབ་ཚོ་གཡུག་ཡ་ད་ས་ནས་ངས་བསམ་གི་མི་འདུག་རང་གི་ད་ལྟ་ནུས་པ་ཡོད་ཚོད་ཚང་མ་ཤུགས་རྒྱག་ཚོད་ཚང་མ་སྤེན་པ་ཚེ་རིང་རྒྱབ་སྐྱོར་བྱེད་དགོས་འདུག་གང་ལྟར་མ་ལྟར་བཤད་ན་མ་ཤེས་ན། ཡིད་བཞིན་ནོར་བུ་གྱི་སྐུ་པར་མཐོང་གྲོལ་རིན་པོ་དང་ལས་དམ་འབུལ་ཞུ་ཆོག་གི་མེད། ཁྲིམས་དཔོན་རྫུན་མ་དེ་ཚོ་ལ་དམ་འབུལ་ཞུ་དགོས་ལ་ར། སྐད་ཆ་ཁ་ཐུག་བཤད་ན་ལྐོག་ནས་བཤད་ན་ཡོང་ཐུབ། ད་ཡིད་བཞིན་ནོར་བུ་གྱི་སྐུ་པར་མཐོང་གྲོལ་རིན་པོ་ལ་དམ་འབུལ་ཞུ་མཁན་དེ་ཚོ་ནོར་དགོས་ཡོད་རེད། དེ་ཚོ་ཁྲིམས་འགལ་རེད། ཁྲིམས་དཔོན་རྫུན་མ་དེ་ཚོ་ལ་དམ་འབུལ་ཞུ་དགོས་ལོ་ཤུགས་རྒྱག་དེ་ར། རང་དང་རིན་ཆེན་ཧྲིལ་པོའི་མྱིང་རེད། དོན་གྲུབ་མཚོ་དང་ཁྱོད་གཉིས་ལོ་16་ཙམ་མི་ཚེ་སྐྱེལ་རེད། དོན་གྲུབ་མཚོ་གི་ནང་མི་དེ་ཚོ་དཔེ་ཕྱུག་པོ་རེད། རང་ངོ་མ་ནས་དེ་དུས་ལ་འགྲོ་དུས་རྟ་དང་འདུག་དུས་གདན་བྱས་ནས་ཟ་ཡ་འཐུང་ཡ་རག་ཡ་རེད། རྡ་རམ་ས་བསྡད་དུས་རག་རེད། ཨ་རིའི་ཁྲིད་རོགས་བྱས་ནས་དོན་གྲུབ་མཚོ་རེད། དོན་གྲུབ་མཚོ་གི་ཨ་རིའི་ཁྲིད་ཨ་རིའི་མི་སེར་གྱི་པ་སི་མ་རག་ཚེ་བར་དུ་དོན་གྲུབ་མཚོ་བཀའ་དྲིན་རེད། ད་རུང་ཁྱོད་ང་ལ་རྨོངས་རྫུན་མ་ལ་ཁྱོད་རྨོངས་ན་ཁྱོད་ནང་དེ་ང་དགེ་མེད་ད། རང་དངོས་གནས་ཁ་ཕུར་ཚང་ཁྱོད་ཚང་མ་དཀར་པོ་ཆགས་ཏེ་ལས་རྒྱུ་འབྲས་འདྲ་པོ་ཅིག་ཡོད་སྲིད་པ་རེད། ཡིན་ན་རང་དོན་གྲུབ་མཚོ་དང་ད་མ་འོ་གཉིས་གཡུག་ཡ་རེད། དོན་གྲུབ་མཚོ་གི་མགོ་སྐོར་བཏང་ད་རང་གི་ཨ་རིའི་ལས་ལས་དང་མི་ཚེ་ངས་ཁྱོད་མཉམ་དུ་སྐྱེལ་གི་མེད་ལབ་ནས་དང་པོ་ནས་རང་དེ་བཤད་ཡོད་རེད། དེ་ལས་སྡུག་ཅིག་ད་རུང་ག་བྱེད་དགོས། ཁྱོད་ཚོ་ཡིད་བཞིན་ནོར་བུ་ལ་རང་ད་དྲ་རྒྱ་ཁ་ལ་ག་ཚད་བཤད་དགོས་འདུག་རང་དགྲ་དང་པར་ག་ཚད་བྱེད་དགོས་འདུག་དེ་རིང་ཁ་སང་ཁྱོད་ཀྱི་ཤུགས་ནུས་པ་ཡོད་ཚོད་ཚང་མ་ག་བྱེད་དགོས་རེད། ཡིད་བཞིན་ནོར་བུ་གྱི་སྐུ་པར་མཐོང་གྲོལ་རིན་པོ་ལ་དམ་འབུལ་ཞུ་ཆོག་གི་མེད་ལབ་ནས་ཉིན་མཚན་དུས་དྲུག་དྲ་རྒྱ་ཐོག་ནས་འཛུལ་བ་ནས་སྐད་ཆ་དེ་བཤད་བསྡད་དགོས་ར། ཨ་མདོ་གི་ཞབས་འདྲེན། ཨ་མདོ་གི་ཞབས་འདྲེན། དངོས་གནས་རྒྱ་ཟི་ལིང་གི་མི་རྒྱུད་ཡིན་ཙང་མིན། བོད་མི་རིགས་ཀྱི་དངོས་གནས་ཡིན་ཙང་ཡིད་བཞིན་ནོར་བུ་གྱི་སྐུ་པར་མཐོང་གྲོལ་རིན་པོ་ལ་དམ་འབུལ་ཕུལ་ན། དེ་ཕལ་ཆེར་ང་ཚོ་དགའ་འོས་པ་རེད། ད་ཉིན་མཚན་རྟག་པར་རེ་དུས་ཚོད་སྐྱེལ་བ་ནི་ད་དེ་རང་ལ་དམ་འབུལ་དེ་ལ་ཞུ་ཆོག་གི་མེད་ལ་བཤད་བསྡད་ཀྱི་ཡོད་ར། སྐད་ཆ་རྡོག་རྡོག་བཤད་ན་དེ་ར། ག་རེ་མི་གྲངས་ཀ་ག་ཚད་བརྗེ་ན་མ་བརྗེ་ན་མི་གྲངས་ཀ་བརྗེ་མཁན་མི་ཐོག་ཚོ་བཤད་མཁན་ཐོག་ཚང་མ་ཡིད་བཞིན་ནོར་བུ་ལ་རྩེ་གཅིག་མེད་པ་རྩེ་གཅིག་མེད་པ་དད་པ་ཡོད་མཁན་གྱི་མི་དེ་རེད་ད། ཡིད་བཞིན་ནོར་བུ་དམངས་གཙོ་སྤྲད་ཀྱང་དུ་དམངས་གཙོ་དེ་རང་འཇགས་དགོས་ཀྱི་ཡོད། ཁྲིམས་དཔོན་རྫུན་མ་མ་སྤེལ་ཀྱང་དུ་དུ་བསྡད་ཆོག་གི་མེད་ལ་བཤད་དགོས། རང་གི་བྱེད་སྟངས་དེ་རིན་ཆེན་རིན་པོ་ཆུང་ཉུང་། ད་གཞན་པ་ཕུང་བཤད་གི་མ་དགོས། རིན་ཆེན་རིན་པོ་ཆུང་ཉུང་། ལུས་ངག་ཡིད་གསུམ་ཡོད་ཚད་ཚང་མ་ད་ཡིད་བཞིན་ནོར་བུ་ལ། སྐུ་པར་མཐོང་གྲོལ་རིན་པོ་ལ་དམ་འབུལ་ཞུ་ཆོག་གི་མེད་ལ་ད་བཤད་བསྡད་དགོས་ར། མི་ཚེ་གཅིག་རེད་ད་མགོ་ལོག་པད་མ་བཟང་པོ། མི་ཚེ་བསྐལ་པ་མང་པོ་དེ་མི་ཚེ་རིང་པོ་དེ་བསྡད་མ་རེད་ད། ག་ཚད་བསྡད་ཡ་ཡོད་མེད་དེ་རང་གི་དངོས་གནས་ཧང་སང་ཡ་སེམས་ནང་གི་ཀུན་སློང་དེ་དངོས་གནས། འཇིག་རྟེན་མི་དང་མ་འདྲ་ལས་ཀུན་སློང་ནག་པོ་དེ་འཁོར་བ་འགྲོ་གི་འདུག་ཕ་ཕྱོགས་གཅིག་ལས་གཞན་པ་ཁྱོད་མི་ཕལ་པ་གཅིག་ལ་ང་ག་ཚད་བྱས་ན་མ་བྱས་ན་ང་གོ་གི་གོ་བསམ་གི་མི་འདུག་ཁྱོད་ཀྱི་ལུས་ངག་ཡིད་གསུམ་དེ་ཡིད་བཞིན་ནོར་བུ་གྱི་སྐུ་པར་མཐོང་གྲོལ་རིན་པོ་ལ་དམ་འབུལ་ཞུ་ཆོག་གི་མེད་ལ་སྐད་རྒྱག་ད་དེ་འགྲོ་དེ་གོ་ར། ཁྱོད་སྤེན་པ་ཚེ་རིང་གི་ཚེ་ཕྱི་མ་འདྲེན་གི་མ་རེད། ད་ལྟ་བཀྱག་གི་མ་རེད། ལས་ཀ་དྲང་པོ་དྲང་བཞག་བྱས་ན་ང་ཚོ་དྲང་པོ་དྲང་བཞག་བྱས་ན་ཚང་མ་ལ་ཁེ་ཕན་ཡོད་རེད། ཡིན་ན་ཆང་གི་ཤ་ལ་ཆེ་མགྱོགས་སྤུ་གུ་ལོ་11་བདག་པོ་དེ་ཕར་བཞག་བཟའ་ཚང་ཆེན་ལོ་16་བདག་པོ་དེ་ཕར་བཞག་དེ་ཚང་མ་གི་རྒྱུ་ཟས་ཚང་མ་རང་གི་ས་ཨ་རིག་པ་སི་ར་ལས་དེ། དེ་ནས་ནང་ཙམ་ནས་ཁྱོད་ཉི་མ་དེ་རིང་ནས་ང་འགྲོ་ཡིན། ངས་དང་པོ་ནས་ངའི་མི་ཚེ་སྐྱེལ་དུས་ནས། ཨ་ནི་ངས་རང་དང་མི་ཚེ་སྐྱེལ་བསམ་གི་མེད་ལབ་པ་ནི། རང་སྐད་ཆ་དེ་བཤད་ཡོད་ར། ཁྱོད་དུད་འགྲོ་ཚོ་བཞག་ནས་ལྷོ་ཁ་སློབ་གྲྭ་ནང་མ་བཞག་ཁ་ཆེ། ཁྱོད་དུད་འགྲོ་ཚོ་བཞག་ཙ་ནི། རྡ་རམ་ས་ནས་མ་བཞག་ཁ་ཡིན། ཁྱོད་སྐད་ཆ་ཞིབ་པོ་མ་བཤད་མི་ཚེ་ཁྱོད་ང་མོ་ང་གཅིག་པོ་མ་རེད་ད། དུ་ནང་ལྷོ་ཁ་སློབ་གྲྭ་ཁེངས་བསྡད་འདུག་ཚང་མ་གིས་ཤེས་གི་ཡོད་རེད་ད། རང་ག་འདྲ་ཡིན་མིན་མགོ་ཚོས་གི་ཡོད་རེད། ད་རང་གི་ལྟ་དང་སྦྲ་སྒང་གི་ད་རུང་ཡིད་བཞིན་ནོར་བུ་རྒྱ་ཚ་འདྲ་ཡོང་སྦྲ་སྒང་གི་འདུག་ད། ཡིད་བཞིན་ནོར་བུ་ལ་ག་ཚད་མཚན་སྨད་ཤོར་གི་འདུག་ད་རུང་མི་བཟང་པོ་དང་ཡག་པོ་ཞེ་པོ་ཡིན་བསམ་གི་མ་དྲན་ལོ། ད་རང་མི་གི་གྲངས་ནི་མི་འདུག་ཁྱི་རེད་ཁྱི། ཁྱི་དེ་བདག་པོ་ལ་ཁ་ལག་སྤྲད་དང་ཁྱི་གི་བདག་པོ་ཧ་གོ་གི་རེད། རང་དངོས་གནས་དུད་འགྲོ་སེམས་ཅན་རེད། དུད་འགྲོ་སེམས་ཅན་ག་ཁོ་གི་བཟང་ངན་གང་ཡང་མ་ཤེས་ནི་དུད་འགྲོ་སེམས་ཅན་གྱི་མི་གི་གྲངས་མ་རེད་དམ། རྒྱ་ཟི་ལིང་རེད་ལོ་རེད། ཤ་ཚ་སྙིང་རྗེ་མེད་འགྱོ་དངོས་གནས་རྒྱ་ཟི་ལིང་ཡིན་ས་རང་། རྒྱ་ཟི་ལིང་རང་རེད། ཁྱོད་ཁ་ཡི་མེ་ཏོག་ག་ལ་ཞིབ་ལག་ད་ཁ་ཡི་མེ་ཏོག་བཟའ་ཟླ་ཡོད་ད། རྒྱ་ལ་བུ་རུ་ཡོད། མདུན་ལ་བུ་རུ་ཡོད། རྒྱ་ལ་བཟའ་ཟླ་ཡོད། མོ་རང་འཇིག་རྟེན་ཁ་འགྲོ་སྟངས་ཏག་ཏག་བྱེད་དགོས། འཇིག་རྟེན་ཁ་འགྲོ་སྟངས་ནང་རྒྱུ་དེ་ཚང་མ་རང་རེད། ཧ་གོ་ད། ཁྱོད་ང་ལ་རྨོངས་འདྲ་ག་ལ་ཀ་ཅན་སྙིང་རྗེ། སྤོ་ཆུང་ར་དེ་དངོས་གནས་སྤོ་རེད་དེ། ང་ཧང་སང་ཡང་དེ་འདྲའི་རྒས་དགོས་ཡ་ག་རེ་ཡིན་ན། འགྲམ་པ་ཨ་ར་ཚང་མའི་ཚང་མ་དེ་དཀར་པོ་ཆགས་དེ། དེ་འདྲའི་རྒས་དགོས་ཡ་མི་རྒྱུ་ས་ལ་ལྕགས་ཀྱི་འགྲམ་པ་ཡོད་མ་ར། དུད་འགྲོ་ཚོ་མ་ཉིན་གྱི་དུད་འགྲོ་ཚོ་གི་རྒྱུ་ཟས་ཟ་ཟ་ཟ་འཐུང་འཐུང་འཐུང་བྱས་ནས་མི་ཚེ་ལ་བདེ་སྐྱིད་ཞེ་དྲག་རག་མ་ར། ད་ཁྱོད་ཧ་གོ་འདུག་ཨ། དུད་འགྲོ་ཚོ་ལབ་རྒྱུ་ཙམ་མ་རྡ་རམ་ས་གི་མི་ཚང་མ་ཧ་གོ་བསྡད་པ་རེད་ད། མགོ་ཚོས་ས་གོ་འཇོ་བུ་མོ་དུད་འགྲོ་ཚོ་ཁྱོད་མགོ་སྐོར་ག་འདྲས་བཏང་ཡིན། ད་ཡག་ད་མ་ལ་ཞག་ཤུག་ཞག་ཤུག་ཟ་ནས་ད་རུང་ཁྱོད་ཞུ་བ་ལབ་རྒྱུ་འདུག་ཨ། ད་རུང་ཁྱོད་རྨོངས་དང་ལ་སྔོན་མ་ངའི་སྐད་ཆ་ཚིག་ཕུང་པོ་མེད་ད། ད་ཞག་ཤུག་ཨ་ད་ཞག་ཤུག་ད་ཁོ་ལ་ན་ཁེ། ལན་ཤེས་ཉན་དེ་ཉན་ཤེས་ཉན་མ་རེད་ས་ཞག་ཤུག་ས། ད་རུང་ཁོ་ཞུ་བའི་རྒྱན་ཁྱོད་ད། ད་རུང་ཁྱོད་ཀྱི་སྦྲ་སྒང་དུ་རྒྱ་རི་རྒྱ་ཡོང་བསྡད་དགོས་ད། ཡིད་བཞིན་ནོར་བུ་མཚན་སྨད་ག་ཚད་ཞུ་དགོས། རྒྱ་ཡ་བཤད་ན་སྟོང་མ་བཤད་ན། རྒྱ་ཡ་བཤད་སྟོང་མ་བཤད་ན། ད་ཡིད་བཞིན་ནོར་བུ་རྒྱ་དེ་སྐུ་པར་མཐོང་གྲོལ་རིན་པོ་ལ་དམ་འབུལ་ཞུ་ཆོག་གི་མེད་ལ་རང་བཤད་བསྡད་དགོས་ར། ད་རུང་ཁྱོད་ག་ལ་དགོས་ཡ། ད་རང་ངོ་མ་ཚ་རུས་མ་དྲན་མི་མ་རེད། སེམས་ཅན་རེད་སེམས་ཅན། སེམས་ཅན་དུད་འགྲོ་བོང་གུ་རེད་བོང་གུ། བོང་གུ་ཀླད་པ་མེད་འགྱོ་བོང་གུ། བོང་གུ་ཨ་མཆོག་ནས་བྱེ་མ་བླུགས་ན་ཀྲོང་ཀྲོང་། དེ་ནས་ན་ཙ་ནས་གསེར་བླུགས་ན་ཀྲོང་ཀྲོང་རེད། རང་བོང་གུ་རེད་བོང་གུ་ལོ། བོང་གུ་རེད། ཁ་གང་ཅན་ནས་མི་སུན་ཏུང་ཅན་གི་དེ་ནང་ནས་ཡོད་ཚོད་ནང་སྡུག་ཤོས་རང་རེད། རང་ནང་དེ་འཇིག་རྟེན་སྒང་ལ་མི་ཡོད་མ་རེད། ད་གཞི་ངས་སྐད་ཆ་ཅི་བཤད་གི་མེད། ད་ང་ནང་ཡིན་ན་ང་ནང་པ་ཚོས་ད་ཁ་མ་འདོན་ཨ་དེ་དེ་དགོས་ཨ་བསམ་གི། ཁྱོད་ང་དོན་དག་མེད་ས་ག་ལ་དགོས་རེད། གོ་འཇོ་བུ་མོ་དུད་འགྲོ་ཚོ་ག་ཡོད་ཨ། གོ་འཇོ་བུ་མོ་དུད་འགྲོ་ཚོ་ག་ཡོད། དུད་འགྲོ་ཚོ་མ་བ་ཉིད་ག་འདྲས་གཡུག་ཡོད། མགོ་སྐོར་ག་འདྲས་བཏང་ཡིན། ལྷོ་ཁ་སློབ་གྲྭ་ནང་མགོ་སྐོར་ག་འདྲས་བཏང་ཡིན། རྒན་བདག་རྫུན་མ། རང་རྒན་བདག་རྫུན་མ་རང་རེད་རྫུན་མ། ཁྱོད་ཀྱི་སློབ་སྦྱོང་གི་བེད་སྤྱོད་ག་ལ་བཏང་ཡིན། ད་རུང་སྙིང་རྗེ་མི་ལ་ཅི་ཅི་ལ་མི་གི་དཀའ་ལས་རྒྱག་འཇུག་རོགས། ཁྱོད་མི་གི་དཀའ་ལས་རྒྱག་འཇུག་ཏུ་ག་ཚད་ཟ་ཡོད། ཁ་ཡི་མེ་ཏོག་ལ་ག་ཚད་ལ་རང་གི་མི་གི་དཀའ་ལས་རྒྱག་འཇུག་མི་སྤུན་ཀྱག་གི་དཀའ་ལས་རྒྱག་འཇུག་རྒྱུ་རྫས་དག་ག་ཚད་ཟ་ཡོད་ག་ཚད་གཏོང་ཡོད། ད་རུང་ཁྱོད་ཞུ་རྒྱུ་ཡིན་མདོག་མདོག་ར་ཁྱོད་དཀར་པོ་ཞུ་རྒྱུ་ཡིན་མདོག་མདོག་ར་སྐད་ཆ་བཤད། ཁྱོད་མི་མ་རེད། དངོས་གནས་དུད་འགྲོ་བོང་གུ་རེད་བོང་གུ། ཁ་གང་ཅི་ནང་ནས་བོང་གུ་ཅིག་སྐད་རྒྱག་འགྲོ་འདུག་གོ་ར་ཧ་གོ་སེ། བོང་གུ་ལོ་ཅོ་ཨ་འོ་དེ་སྐད་རྒྱག་འགྲོ་དེར་མགོ་ཚོས་སོ་ཡ། རང་ང་ལ་ག་རེ་ལབ་ན་ལབ་ང་ཆུང་། ངའི་བདེན་པ་དེ་དུས་ནམ་ཡང་ངས་དུས་ནམ་ཡང་ཅིག་ང་ཅིག་བདེན་པ་མེད་འཇོག་ཅིག་མི་ལ་ཡ་ལ་དུས་ནམ་ཡང་ངས་ཚེ་དཀྱིལ་མི་སོ་ཁང་བཙུགས་གི་མ་རེད་ཧ་གོ་སེ། རང་ད་རུང་ཞུ་བའི་ཅིག་ཡིན་མདོག་མདོག་འདྲ་ཅིག་ཁྱོད་ལས་ཀ་རྐང་གཅིག་བྱེད་མ་དགོས་ལ་དུད་འགྲོ་ཚོ་མ་བ་སྙིང་ས་ལས། ལོ་18་19ཚོ་དུད་འགྲོ་མ་ཚོ་མ་ལོ་15་16ཚོ་གི་དུད་འགྲོ་ཚོ་མ་བ་སྙིང་རྗེ་རྒྱུ་ཟས་འཐུང་ཟས་ལ་ཁྱོད་ལ་དགེ་དགེ་བསྡད་དེ་དགེ་དགོས་ཡ་འདྲ་བ་རེད། ལས་རྒྱུ་འབྲས་ཡོད་ན་དགོས་དགོས་རེད། དོ་ཚོ་གྲངས་ཀ་ལ་མ་ཤི་དགོས་ཡ་འདྲ་བ་རེད་རེད། དོ་རུ་ས་ཨ་རི་ལ་ནས་ཙན་ཨ་རི་ལེ་ལེ་དུ། ངས་དང་པོ་ནི་ངའི་མི་ཚེ་དེ་ཁྱོད་མཉམ་དུ་སྐྱེལ་བསམ་མེད་ལ་སྐད་ཆ་དེ་འདྲ་བཤད་དགོས་རེད་ད། ཁྱོད་ཞུ་བ་དཀར་པོ་འདི་ཞུ་བ་ཡིན་བསམ་གི་འདུག་ཨ། ད་ང་ཁ་བཙུམ་མ་ནི་སྐྱོ། ཁྱོད་ཚོ་གི་རྒྱག་རིན་པོ་མ་དགོས་ན་ང་ནང་ཕ་ཚོད་ཅིག་གི་མ་ནི་ས་ནི་ཡིན་ནོ་བ་ཅིག་ཞྭ་རུ་འགྲོ་བསྡད་བསྡད་ཡོད། ཁྱོད་ད་རུང་ག་ལ་ནི་རྨོངས་ཅིག་ང་ལ་ཡ་ལ་བཙུགས་དགོས་ཡོད་རེད་ལ། ཁྱོད་ཡ་ལ་ག་རེ་རེད། དུད་འགྲོ་ཚོ་ག་ཡོད། གོ་འཇོ་བུ་མོ་དུད་འགྲོ་ཚོ་ག་ཡོད། དུད་འགྲོ་ཚོ་དང་སྤུ་གུ་མཉམ་ག་ཡོད། བསྟན་འཛིན་ག་རེད། སྤུ་གུ་དང་བསྟན་འཛིན་འབྱོར་ལྡན་ལ་རེ་ཁྱེར་རེད། དེ་ག་ཡོད། སོ་སོ་གི་སྤུ་གུ་ག་ཡོད། སོ་སོ་གི་བཟའ་ཟླ་ག་ཡོད་མ་རེད། ཨིན་གྱི་སྐོར་རྒྱུག་དེ་དགོས་རོགས། ད་རུང་ཞུ་བ་ཡིན་བསམ་གི་རེད། ཁྱོད་ཞུ་བ་ཡིན་བསམ་འདུག་ད་རུང་ངས་ཁ་བཙུམ་བསྡད་བསྡད་ཡོད། ད་ལབ་ན་ཅི་ལབ་ན་གོ་ཤེས་ཉན་གྱི་མ་རེད། བོང་གུ་རང་རེད་བསམ། བོང་གུ་སེམས་ཅན་བོང་གུ་རང་རེད་བསམ་ཁ་བཙུམ་བསྡད་བསྡད། ད་རུང་མགོ་ལོག་པད་མ་བཟང་པོ་ང་སྒོམ་དེ་ཡོད་ད། ངས་པར་ཨི་ར་ལྟ་གི་མེད། ངས་ཁྱོད་ཚོ་ངོ་མ་ནམ་ཚོང་གི་བསྡད་དེ་ཉན་གྱི་པར་དེ་ཨི་ར་ལྟ་བ་ངས་བཏང་ན་རང་ངོ་ཚ་གི་ད་ངོ་ཚ་ཡ་འདྲ་བོ་ཞེ་དྲག་ཁྱོད་ལ་ཡོད་ས་མ་རེད། ཁྱོད་ངོ་ཚ་ཡ་ཞེ་དྲག་ཡོད་ས་མ་རེད་བསམ་གི་འདུག་ད་ད་ཡང་ངས་ཁྱོད་ལབ་གི་མེད་ད་ཁ་བཙུམ་བསྡད་དེ་ཡོད་ད་མི་དེ་ལ་ངོ་ཚ་ཤེས་དོན་ཡོད་ས་མ་རེད་དེ་ལབ་མ་ལ་ཁྱད་ཡོད་མ་རེད། དུད་འགྲོ་བོང་གུ་རེད་བསམ་བསམ་བསྡད་ཡོད། བོང་གུ་ལ་ཁ་བཙལ་ན་ག་རེ་ཡོད་རེད་བསམ་གི། དོ་རུང་གང་དང་ང་ལ་མ་ཉན་གང་ཉན་བྱོས་ཉན་རྨོངས་ཀྱི་རེད་རྨོངས་ལ་རེད་ང་རྨོངས་ལ་རེད་མ། ང་ཆུང་དུས་དགེ་མེད་ད། དངོས་གནས་དགེ་མེད། ར་ནང་དུ་ང་སྐྱེ་དགེ་མེད། འོ་ངས་ཆུང་དུས་ཀྱི་སྔོན་མ་གི་པར་གྱི་ཨི་ར་མ་ར་ལྟ་བཏང་ཡོང་གི་ཡིན་ད། ད་ཚེ་ཟིན་ན་དགའ་ན་དགའ་རེད་མིན། སྔོན་མ་ཁོ་དེ་འདྲས་རེད་ད་དེ་འདྲས་བྱས་ན་བུ་མོ་དེ་ཡོད་རེད་ད་ལ་ངས་བཏང་ཡོང་གི་ཡིན་ད། ཧ་གོ་སོང་། མིང་ག་ལ་རེད་བསྟན་འཛིན་འབྱོར་ལྡན་ལ་རེད་ག་བསྟན་འཛིན་ག་རེ་ལ་རེད། ཅི་ཡོད་ཨ་བུ་ལོ་11་12ཡིན་ནས་གཡུག་བཞག་ཡིན་པ། ཕོ་གི་བུ་ལོ་11་12ནས་བཞག་ཡིན་པ། དོན་གྲུབ་ཚོགས་ཀྱི་ཟ་ཟ་ཟ་འཐུང་འཐུང་འཐུང་ཅེས་དེ་རུ་ཆུ་ཚོགས་པ་དེ་ནས་ཡོང་ཐུབ་གི་དེ་བས་ངོ་ཚ་གི་མིན་ཏེ།